ཐོས་ཞེས་པ། དང་ལྡན་པའི་སྒོ་ནས་གསལ་བཏབ་ནས་གསན་པར་གནང་བ་ཞུ། དེ་དང་ལྡན་པའི་སྒོ་ནས་གང་ཞིག་གསན་པར་བྱ་བའི་ཆོས་ནི། ངོར་ཆེན་དཀོན་མཆོག་དཔལ་ལྡན་ཞེས་བྱ་བ་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་བར་དོ་ངོ་སྤྲོད། ད་འདི་ཡིན་ས་རེད། ད་འདི་ས་བཅད་འདྲ་ཞིག་དང་ཤ་རེ་ཡོག་ཟེར་ན་དེ་འདྲ་ཅི་མ་རེད་དེ། ད་ཅི་ཡག་ག་ཆེ་ན། ཐོག་མ་དགེ་བ་འཆི་ཁའི་མཚམས་སྦྱོར་བཤད་པ། བར་དུ་དགེ་བ་བར་དོ་དངོས་བཤད་པ། ཐ་མ་དགེ་བ་གདམས་ངག་བརྗོད་པ་གསུམ་འདྲ་ཅིག་བཤད་དགོས་སོ། ད་དེའི་ནང་ནས་མཚམས་སྦྱར་དང་དེ་ནས་ཡུལ་དངོས་བཤད་པ་འདྲ་གཉིས་ཀྱི་ནང་ནས་ཡུལ་དངོས་དེ་ཚོ་ད་འཆི་བ་ལ་ལྡོག་ཚུལ་ཡོད་མེད་ཁ་ཚང་གོང་དུ་བཤད་ཚར་བ་རེད། འཆི་བ་ལ་བར་དོ་ཡོད་མེད་བཤད་ཚར་བ་རེད། ཤི་གསོན་ལ་འཕོ་བའི་གི་དེ་ནས་གནད་དོན་འཕོ་བ་གི་གནད་འགག་དེ་ཚོ་ཡང་ཁ་ཤས་ཀྱིས་བཤད་ཀྱི་ཙམ་ཅིག་ཞུས་ཟེར། དེ་ཐུགས་དམ་དེ་ཚོ་ལ་འོད་གསལ་ཉམས་ཡང་དེ་ནས་ས་བཅད་མི་གཏོང་བ་ཙམ་གྱིས་ད་ཅིག་གོ་རིམ་ཙམ་གྱིས་ད་བཤད་སོང་བ་རེད། དེ་ཆེན་པོ་དུ་ད་འདི་ལ་ཞུ་ཐུབ་ཡོད་མ་རེད། སྤྱིར་བཏང་དེ་ཐུན་མོང་མ་ཡིན་པ་རེད། འོ་འདུས་བཤད་ཡོང་ཕོད་ཤེས་མི་འདུག་འདི་ལ། དེ་ནས་འདི་རེད། ད་བཀའ་དོན་དང་འབྲེལ་བའི་གདམས་ངག་གི་སྐོར་འདྲ་ཡང་ཁ་ཤས་ཀྱིས་བརྗོད་དགོས་ས་རེད་ཟེར་ནི་འདྲ་དེ་ཚོ་རེད། དེ་ཚོ་འདི་ཐོག་མ་དགེ་བ། འཆི་ཁའི་མཚམས་སྦྱོར་གྱི་སོ་ད་ཚོ་ནས་ས་བཅད་དེ་ལ་ནང་གསེས་གོང་དུ་བྱས་ནས་རེད། ད་བར་དུ་དགེ་བ་བར་དོ་དངོས་བཤད་པ་ཞེས་པ་ལྟ་བུ་དེ། བར་དོའི་སྐོར་དེ་ལ་སྤྱིར་བཏང་མང་པོ་ཡོད་པའི་ནང་ནས་སྐབས་སུ་བབ་པ་སྲིད་པ་བར་དོ། ད་དེའི་རྣམ་གཞག་དེ་བཤད་པ་ལ། ད་འདི་ལ་དེ་ནས་ཆེ་ཤོས་འདྲ་བོ་དེ་འདི་འདྲའི་ཨ་མའི་རིན་པོ་ཆེ་གི་བཞག་འདུག་ས་བཅད་ཀྱི་ཤོག་ཤོག་ཅིག་ད་གོ་རིམ་འདྲ་བོ་དེ་འདི་ཚོ་ཐད་ཀར་འགྲིག་པའི་ངེས་པ་མི་འདུག་སྟེ། ད་དེ་དང་ཧ་ལམ་འདྲ་བོ་འདྲ་ཅིག་ངེས་ཡོད་ཀྱི། དེ་ནས་ཤོག་ཤོག་ཟིན་བྲིས་འདྲ་ཡོད་དུས། ད་ཅིག་མིང་གི་ཁྱད་པར། ཡུལ་གྱི་ཁྱད་པར། ཁ་དོག་གི་ཁྱད་པར། མཐོང་ཚུལ་གྱི་ཁྱད་པར། མཐུ་ཡི་ཁྱད་པར། གཟུགས་ཀྱི་ཁྱད་པར། དེ་ནས་ལས་བསགས་ཚུལ་གྱི་ཁྱད་པར། ཟས་ཀྱི་ཁྱད་པར། འཇིགས་པའི་སྒྲ་བཞི་ཡི་ཁྱད་པར། ཉམ་ང་བའི་གཡང་ས་གསུམ་གྱི་ཁྱད་པར། སྟོབས་ཀྱི་ཁྱད་པར། ཟག་བཅས་ཀྱི་མངོན་ཤེས་ཡོད་པའི་གི་ཁྱད་པར། དེ་ནས་ད་ཚེ་ཟད་ཀྱི་ཁྱད་པར། ས་བཅད་ཕལ་ཆེར་13་འདྲ་གཅིག་གི་ཐོག་ནས་འདི་དངོས་གཞི་གི་ཉམས་ལེན་འདྲ་བོ་དེ། བར་དོ་དངོས་འདྲ་བོ་དེ་བཤད་དགོས་ཟིན་གི་ཟེར་མི་འདྲ་ཞིག་རེད། ད་དེའི་ནང་ནས་འདི་དང་པོ་དགུ་པོ་དེ་གོང་དུ་སོང་ཟིན་པ་རེད། དེ་འདྲ་ཡིན་དུས་ད་དེ་རིང་10་པ་དེ་རེད་ལེ། 10་པ་རེད་ལེ། འོ་རེད་10་པ། 10་པ་དེ་བཤད་པའི་དབང་དུ་བྱས་ན། 10་པ་འདི་ཉམ་ང་བའི་གཡང་ས་གསུམ་གྱི་ཁྱད་པར། འཇིགས་པའི་སྒྲ་བཞི་ལ་སོགས་པ་དེ་འགྲོ་ཚར་དུས། ད་ཡང་རྩ་བའི་ནང་དུ་འདི་འདྲའི་ཞུས་འདུག་ལེ། ཉམ་ང་བའི་གཡང་ས་གསུམ་ནི། དམྱལ་བ་ཡི་དྭགས་དུད་འགྲོ་རྣམས་ཀྱི་གཡང་ས་འཇིགས་ཤིང་ཡ་ང་བ་མཐོང་ནས་ཁྱེད་རང་དེ་ནས་དེ་ལྷུང་བའམ། ཡང་ན་ལྷུང་གི་དོགས་པ་ལ་སོགས་པའི་འཇིགས་སྐྲག་བསམ་གྱིས་མི་ཁྱབ་པ་འབྱུང་ཞིང་། དེའི་རྐྱེན་གྱིས་ཤ་འཚོལ་བའི་སྣང་བ་འབྱུང་བས་དེའི་དུས་སུ་སྐྱབས་གནས་དཀོན་མཆོག་སུ་དྲན་པ་གལ་ཆེ་བ་ཡིན། ད་ངོ་སྤྲོད་མདོར་ན་འདི་འདྲ་བྱས་འདུག་ཟེར་རེད། འདི་ཚོ་ད་གཙོ་བོ་རང་གི་དེ་ནས་སོ་ཐར་གྱི་སྐོར་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ། དེ་ནས་ཅི་ཡོང་མིན་ན། འདི་གཞི་ཚུལ་རྣམ་པར་དག་གི་རེད་ཟེར་ནས་ཡིན་གཅིག་མིན་གཅིག་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་སོ་ཐར་རིགས་བདུན་པོ་བརྒྱད་པོ་གང་རུང་ཡིན་དགོས་པའི་ངེས་པ་ག་ན་ཡོད། ཐེག་དམན་ལུགས་ཀྱི་དབང་དུ་བྱས་པ། ཡང་ན་དབུ་མ་དང་སེམས་ཙམ་ལུགས་གང་རུང་གི་དབང་དུ་བྱས་པའི་བྱང་ཆུབ་སེམས་ཀྱི་སྡོམ་པ། དེ་ལྟ་མ་ཡིན་པ་ཡང་སྔགས་རང་གི་ལྡོག་པ་ནས་བླང་ཟིག་གི། དེ་ནི་རྒྱུད་སྡེ་བཞི་པོ་གང་རུང་གི་སྡོམ་པ། དེ་སོགས་ཀྱི། དེ་ནས་ཕྱི་སོ་ཐར་ནང་བྱང་སྡོམ་གསང་བ་རིག་འཛིན་སྔགས་ཀྱི་སྡོམ་པ། དེ་སོགས། དེ་ནས་ཡག་པོ་སྲུང་ཐུབ་པ་གཞི་ཚུལ་རྣམ་དག་གི་ཐོག་དེ་ནས་དེ་ལམ་དུས་སང་གང་སུ་ཟེར་མི་འདྲ་ཡང་གང་ལ་གང་འཚམ་གྱི་སྒོ་ནས། དེ་ནས་སྐབས་སུ་བབ་པ་འདི་སོ་སོའི་གི་འདི་དབང་ཐོབ་པ། ཀུ་རེ་ལྟ་བུ་གི། དེ་ནས་བསྙེན་པ་སྔོན་དུ་སོང་བ་མཚམས་འདྲ་ཐོན། དེ་ནས་དེ་ལྟ་བུའི་གང་ཟག་ལྟ་བུ་ཞིག་གི། དེ་ནས་མི་ཡི་ཚེ་འདི། འདས་པ་འདས་མ་ག་རེ་ཡིན་ན་སྙིང་རྗེ། བླ་མ་ལ་གསོལ་འདེབས། དེ་ནས་ཀུ་རེ་རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་ཆེན་པོ་ཞལ་ཕྱེ་བ་འདི་སོགས་ལ་ཆོ་ག་ཤིན་ཏུ་ནས་ཀྱང་ནུས་པ་ཡོད་པ་ལ་ཡིད་ཆེས། དད་པ། དག་སྣང་། དེ་ནས་མི་ཡི་ཚེ་འདི་འདི་གཙོ་བྱས་པའི་སེམས་ཅན་རྣམས་ལ་སྙིང་རྗེ། བསམ་པ་བཟང་པོ། དེ་ནས་བླ་མ་དཀོན་མཆོག་ལ་གསོལ་འདེབས། དེ་ནས་ཅིག་ཕན་ཅུང་ཟད་རེ། ཅིག་བྱས་ན་མི་ཐུབ་དེ་ཐུགས་ཆོ་ག་རྣམ་པར་དག་པ་དཀྱིལ་འཁོར་ཆེན་པོ་ཞལ་ཕྱེ། ཆོ་ག་དང་འབྲེལ་བའི་ཐུགས་ནས་ཡིན་དྲན་ནས་ཡེ་ཤེས་བཟོ། དེ་ནས་སེམས་ཅན་དེ་ཚོ་ལ་ཡང་ལས་ངན་ད་རིགས་དྲུག་གང་ལ་བྱེད་དུ་ཡོད་ན་དཔེ་བསགས་སུ་ཡོད་སྡུག་བསྔལ་མང་པོ་མྱོང་འགྲོ་ཚར་དུས་དྲན་ནས་སྙིང་རྗེ་བྱེད། དེ་ནས་འདི་ཚོ་འདོན་གྱི་ན་ཧ་ལས་པོ་གི་ཁོ་རང་སངས་རྒྱས་ཀྱི་གསུང་ཡིན་དུས། བྱིན་རླབས་དང་ཐུགས་རྗེ་དེ་ཚོ་ནི་ཁོ་བསམ་གྱིས་མི་ཁྱབ་པ་ཡིན་དུས་ཕན་ཐོགས་མི་ཐོགས་ཁོ་དོགས་པ་གཏན་ནས་མི་དགོས་པ་ཡིན་དུས། ཡང་འདི་ངོ་སྤྲད་འོང་དུས། དེ་ནས་ཉམ་ང་བའི་གཡང་ས་གསུམ་ཟེར། ད་དོན་ལྔ་ཧ་ཅང་གི་ཡ་ང་བ་ཡིད་སྐྱོ་བ། དེ་ནས་ཤིན་ཏུ་ནས་ཀྱང་འཇིགས་པའི་གི་རྣམ་པ། གཡང་ས་གསུམ་གྱི་གཡང་ས་གཅོང་རོང་གི་རྣམ་པ། ང་ཚོས་འདི་མདོར་ན་འཇིགས་སྐྲག་གི་རྣམ་པ་ལྟ་བུ། དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ་གྱི་དེ་ནས་གཡང་ས། ལྷུང་བ་ལྷུང་ལ་ཁད་པ། དངོས་སུ་སླེབས་པ། དེ་ནས་སླེབས་ལ་ཉེ་བ། སླེབས་རྒྱུ་གི་སྟ་གོན་གྲ་སྒྲིག་དེ་འདྲའི་རྣམ་པ་འཇིགས་སྐྲག་ཡ་ང་བ་མཐོང་ནས། དེ་ནས་ཁྱོད་རང་དེར་ལྷུང་བའམ། ཡང་ན་ལྷུང་གི་དོགས་པ་ལ་སོགས་པ། ད་འདི་བར་དོའི་འཇིགས་སྐྲག་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་ཡིན་དུས། དེའི་རྐྱེན་བྱས་ནས་ད་བླ་མ་དཀོན་མཆོག་དང་དེ་ནས་དད་པ་དག་སྣང་ཟེར་མི་འདྲ་དེ་སོགས་ལ་མི་བཞག་ཁ་མེད་འདྲ་ཅིག་རེད་ཁོ་རང་། དེ་ནི་ལས་འབྲས་ཚོ་མངོན་དུ་བྱས་ཚར་ལེ། ཀྱེ་དམྱལ་བ་ཡི་དྭགས་དེ་ཚོ་ཡོད་མེད་ཟེར་མི་འདྲ་དུ་དོགས་པ་སྐྱེ་ས་ཁོ་མངོན་དུ་བྱས་འོ་སུ་ཡོད་རེད་ད། དེའི་རྐྱེན་གྱིས་ད་དགྲ་བོ་འདི་སུ་དང་སུ་ཡིན་ན་ཡང་། དེ་ནས་ཅིག་མཐོང་བསྡད་དུས་ཨ་ལ་ཐ་ལ། དེ་ནས་ལམ་འགག་དང་འཕྲང་ཐུག་དུས་ཨོ་རྒྱན་པདྨ་ཟེར་གྱི་ང་ཚོས་བཏང་པའི་ཡི་དྭགས་དེ་བཟོ་ལྟ་འདྲ་བོ། དེའི་རྐྱེན་གྱིས་དེ་བླ་མ་དང་སྐྱབས་གནས་དཀོན་མཆོག་གསུམ་པོ་ལ་སོགས་སྣང་བ་ལྟ་བུའི་དེ་ནས་འགྱུར་འགྲོ་རེད། ད་བག་ཆགས་འདྲ་དེ་འདྲ་ཡོད་པ་ཡིན་དུས་ཕལ་ཆེར་འདི་སོགས་ཀྱི་ཡོད་དེ། དེའི་དུས་སུ་དེ་ནས་སྐྱབས་གནས་བསླུ་བ་མེད་པ་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། དེ་ནས་ཁྱོད་རང་གི་དྲན་གི་རེད། དད་པ་བཞག་གི་རེད། དོ་སྣང་དེ་སོགས་ལ་སྐྱབས་ཞུ་མགོན་སྤུན་ཉེ་མ་མཆོད། ང་འདི་འདྲའི་གི་སྡུག་བསྔལ་གི་ཉམ་ཐག་པའི་སྡུག་བསྔལ་གི་མནར་དུ་ཆེན་པོ་བཟོ་ནས། དེ་ནས་དད་པ་དག་སྣང་ཡིད་ཆེས་དེ་སོགས་བཟོ་གི་རེད་ཟེར་ནས་བཤད་ལེ་ཡིན་ས་རེད། ཤེས་འབྱུང་བ་ཡིན་ཟེར། ད་འདི་ཉམ་ང་བའི་གཡང་ས་གསུམ་ཆེན་པོ་བཟོ་འདི་འདོད་ཆགས་ལས། དེ་ནས་དཀར་བར་དང་ཞེ་སྡང་ལས་དམར་བར། གཏི་མུག་ལས་ནག་པོ་གི་སྣང་བའམ། ཡང་ན་གཡང་ས། ཡང་ན་གཅོང་རོང་། ད་ཅི་ཡ་ང་བ་ཡོད་ཤོག་གི་གནས་ཚུལ། དེ་ནས་ཡ་ངར་ཞིང་བག་ཚ་བ། ལྷུང་ལ་ཁད་པར་དང་། དེ་ནས་འདི་ལྷུང་བའམ་ལྟུང་བའི་གི་དེ་ནས་སྣང་བ་འབྱུང་ཞིང་། དེ་ནས་གཞན་ཡང་ཁོ་རང་མི་དགེ་བ་སྣ་ཚོགས་བྱས་པའི་མཐུ་ལ་བརྟེན་ནས་གཤིན་རྗེའི་གཤེད་པོའི་གི་དེ་སོགས་ཀྱིས་ཀྱང་ད་མེ་མེ་ལྟར་འབར་བ། ཁྲོ་གཉེར་རྔམ་པ། ལག་ན་མཚོན་ཆ་སྣ་ཚོགས་པས་འདེབས་པ་དང་། དེ་ནས་ཁོ་རང་གི་ཞབས་ནས་རྒྱོབ་རྒྱོབ་དང་སོད་སོད་ཀྱི་འོ་དོད་རྣམ་པ་སྣ་ཚོགས་པའི་དེ་ནས་སྒྲ་ཆེན་པོ་སྒྲོག་པ་དང་། དེ་ནས་ཁྱི་དང་གཅན་གཟན་ལ་སོགས་པའི་གི་དེ་ནས་སྒྲ་སྒྲོགས་ནས་རང་ཉིད་དེ་ནས་དེད་པའི་གི་དེ་ནས་སྣང་བ་དང་། དེ་བཞིན་དུ་སྔོན་རང་གི་སྲོག་བཅད་པའི་གི་དེ་ནས་མི་འདྲ། ཡང་མིན་ན་གཡག་འདྲ། ཡང་ན་ར་ལུག་གི་བཟོ་ལྟ་འདྲ། ཡང་ན་སྲོག་ཆགས་ད་འབུ་སྲིན་གྲོག་མ་ཡན་ཆད་ཤི་ཡན་ཆད་དེ་སོགས་ལ་ཕན་འཚེ་བ་བྱེད་འདོད་ཟིག་གི་ཆེ་འབྲིང་ཆུང་གསུམ་བྱེད་པ་དེ་སོགས་ཀྱི་ལས་ཀྱི་དབང་གིས་རང་དེད་པའི་གི་དེ་ནས་སྣང་བ་དེ་སོགས་ཀྱི་དེ་ནས་བརྡུང་བརྡེག་བཅིལ་བསད་གཏུབ་ཞེས་བྱ་བ་ལ་སོགས་པའི་གི་དེ་ནས་སྣང་བ་མང་པོ་ཅིག་ཁོ་རང་དེ་ནས་འཇིགས་སྐྲག་གི་སྣང་བ་བསམ་གྱིས་མི་ཁྱབ་པ་ཞིག་འབྱུང་བ་དང་། ལས་ཀྱི་དབང་གིས་ད་ཁོ་ཚོས་འཁོར་ནས་ལས་ཏེ། ད་རང་ཡིད་དེ་འདྲའི་སྐབས་དང་དེ་ནས་རང་ཉིད་ཡང་ཡིད་མི་ཆེས་པའི་གི་དེ་ནས་ཆོ་ག་དེ་ནས་འདོན་མཁན་བླ་མ་དེ་སོགས་ལ་དེ་ནས་ད་ལྟ་ཆོ་ག་རྣམ་པར་དག་པའི་གི་དེ་ནས་ད་ལྟ་ཅི་ཟེར་གི་རེད། ཆོ་ག་རྣམ་པར་མ་དག་པའི་ཆོ་ག་འདོན་བསྡད་ཟིན་འདྲ། དེ་སང་ཡང་ང་ཚོས་འདི་ད་ཤོག་ཤོག་ཟབ་ཆོས་ཀྱི་མངོན་ཤེས་ཡོད་པ་སུ་གི་སེམས་ཅན་དེ་སོགས་ལ། དེ་ནས་ད་ལྟ་དེ་འདྲའི་སྐོར་སྡུག་བསྔལ། དེ་ནས་སྐོར་ཤར་ཕྱོགས་མགོན་པོ་ཉིད་ཡར་མཚོ་རང་གི་བླ་མ་མཆོད་གནས་དེ་ཚོ་གྲོང་བ་གི་དེ་ཚོ་གིས་ཀྱང་། གཅིག་ན་གཞི་ཚུལ་རྣམ་པར་མ་དག་བསྡད་ཟིན་འདྲ། གཉིས་ན་ལམ་ཐོས་བསམ་སྒོམ་གསུམ་མེད་བསྡད་ཟིན་འདྲ། གསུམ་ན་བྱམས་སྙིང་རྗེ་མེད་བསྡད་ཟིན་འདྲ། བཞི་ན་སྐབས་སུ་བབ་པ་ཆོ་ག་ལྟ་བུ་དེ་ཡང་མགོ་བྱས་ང་དུས་རེད་ཆེ་ལོག་རེད་གསུངས་ཟིན་འདྲ། དེ་ནས་དེ་སོགས་ཀྱི་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་པའི་རྣམ་པ་བསྐྱེད་རྫོགས་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་ནུས་པ་ཡང་ཅིག་མེད་བསྡད་ཟིན་འདྲ། དེ་ནས་ད་ཁ་པར་འདྲ་སྐད་འཕྲིན་འདྲ་བརྩིས་མགོ་བོ་བསྡུས་དང་འཁོར་ནས་ཆོ་གའི་གི་གནད་དོན་སྙིང་པོ། ད་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཆ་མི་ཚང་བ་ཆོ་ག་ཆད་པའི་སྐྱོན་འདྲ། ཡང་ན་དེ་ལ་འཁྲུལ་ནས་ཆགས་སྡང་རྨོངས་གསུམ་ད་ཁ་པར་དང་སྐད་འཕྲིན་དེ་ཚོ་བརྩིས། དེ་ལ་བརྟེན་ནས་ཀ་རེ་ཚ་ཆགས་པར་བྱེད། དགའ་ཆེ་རིགས་ཀྱི་ནི་འདོད་ཆགས་བྱེད་ཤོག་དེ་ལ་སེམས་སྤྲང་མོ་འཚོ་བ་སྤྲང་མོ་ཞུས་བསྟན་ནི་ཡིན། ཡང་ན་ཅིག་ཁ་ཚོད་ཚིག་ཚོད་འདྲ་མི་འདྲ་རེད་ཤོག་ཞེ་སྡང་བྱེད་སྡང་བ་རེད། ཆགས་སྡང་གི་དེ་ནི་ལས་མང་པོ་ཞིག་བསགས། དེ་སོགས་ལ་བརྟེན་ནས། དེ་ནི་བར་དོ་ན་ཡོད་པའི་སེམས་ཅན་དེ་ལ་ཟག་བཅས་ཀྱི་མངོན་ཤེས་ཡོད་ཚར་དུས་ཁོ་གི་མཆོད་གནས་དེ་སོགས་ཅི་བཟོ་ཟིག་ཅི་དྲན་ཟིག་ཁྲིད་སེ་ཤེས་ལེ་རེད། ཟག་བཅས་ཀྱི་མངོན་ཤེས་ཅུང་ཟད་ཡོད་ཚར་དུས་མཆོད་གནས་དེ་ཡི་གི་བསམ་པ་དང་སྦྱོར་བ་རྣམས་དེ་ནི་ཤེས་ལེ་རེད་ཁོས། དེ་ནས་ཁོང་ལ་ཟག་བཅས་མངོན་ཤེས་བརྒྱད་ལྡན་གྱི་བར་སྲིད་རྟེན་ཅན་ལྟ་བུ་དེ་གི་ཁོ་སྐྱབས་ཞུ་འདོད་སེམས་ཀྱི་དཀྱིལ་འཁོར་ཆེན་པོ་ཞལ་ཕྱེ་ནས་བླ་མ་དེ་སོགས་ལ་དེ་འདྲའི་སྤྱོད་པ་དེ་སོགས་བསམ་པ་དེ་སོགས་མ་དག་པ་ཡིན་པ་ཧ་གོ་འོང་དུས། ཁོང་ལ་མ་དད་པ་མ་གུས་པའི་རྒྱུ་ཉིད་དུ་གྱུར་ནས་དེའི་མཚམས་བཞག་ནས་ སླར་དུ་ཁོ་ད་ངན་སོང་ལ་སྐྱེ་བའི་རྒྱུ་དེ་ནི་ལས་ངན་གང་མང་པོ་ཞིག་བསགས་འགྲོ་ལེ་ས་རེད། ཅིག་མགོ་ཆེ་ཐོག་བོན་པོའི་ཞྭ་ཟེར་མི་འདྲ་ཅིག་བཏང་པ་ཡོད་ད་ལ་དེ་བཟོ་ལྟ་འདྲ་ཅིག་རེད་འགྲོ་ལེ་ས་རེད་ད། མདོར་ན་ང་ཚོས་འདི་ཐ་མལ་པའི་གཏམ་དང་བསྲེས་ནས་རང་དང་གཞན་གྱི་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་དེ་ཚོ་ལ་བར་ཆད་བྱས་ན། དེ་ནི་ཉེ་བའི་མཚམས་མེད་ལས་ཀྱང་དེ་ནི་ཉེས་པ་ཆེ་བ། དེ་ནི་སྔོན་བྱོན་གྱི་མཁས་གྲུབ་གོང་མ་རྣམ་པའི་དེ་ནི་གཅིག་མ་གཉིས་མ། ག་བོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་ཚར་ཞེས་པའི་དཔེ་ལྟར་ཨ་ནི་ཡོང་དུ་གསུངས་ཡོད་རེད། དཔེར་ན་ལྷ་གིས་བཞེངས་པའི་བར་ཆད་བྱས་པ། བཞེངས་ཟིན་པའམ་བཤིག་ཟིན་པ་བཤིག་ཏུ་འཇུག་པའི་གི་དེ་ནི་ཉེ་བའི་མཚམས་མེད་དུ་དེ་བཞིན་དུ་དེ་ནི་ད་ལྟ་འདི་གསུངས་ཟེར་མི་འདྲ་ཅིག་བཤད་ཡོད་ལེ། དེ་འདྲ་ཡིན་དུས་འདི་ཀུ་རིག་འགྲེལ་བ་འགའ་རེ་གི་ནང་དུ་ལ་དོ། དེ་ནི་རྣམ་པར་སྣང་མཛད་ཀྱི་སྐུ་འདྲ། སྨྱོ་ལུས་གངས་རི་རྩ་ཆེན་གཅིག་སེར་ནག་གན་དུ་ལས་བ་གཅིག་གི། དེ་ནི་108་ཚར་གཅིག་ལས་ནས་གོང་མོ་ཨ་སྒོར་དུང་ཕྱུར་མང་པོ་འདྲ་ཅིག་སྤྲད། དེ་ནི་གཞན་ཡང་ལས་དེ་དང་། སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི། དེ་ནི་གང་ལ་གང་འཚམ་གྱི་སྒོ་ནས། རྩིས་ཟིན་པའི་གི་ཉམས་ལེན་དང་ལྡན་པའི་སྒོ་ནས། ཙ་རིག་ཚར་108་འདོན་འོག་ལས་གཅིག་དང་ཙ་རིག་ཚར་རེ་དང་རྣམ་པར་སྣང་མཛད་ཀྱི་སེར་ནག་གན་དུ་གི་ཨ་སྒོར་དུང་ཕྱུར་མང་པོ་སྤྲད་འོག་ས་རེ་རེ་རེ་རྣམ་པ་གཉིས་པོ་དེ། ངོ་མ་བྱས་ན་ག་ནས་བཞེངས་ཏེ་ཕན་ཡོན་ཆེ་ལེ་རེད་ཟེར་ཡོང་དུས་སྔགས་དེ་འདོན་ལས་ཕན་ཡོན་ཆེ་ལེ་ཞེས། རྒྱུ་མཚན་ཅི་རེད་ཟེར་ཡོང་དུས་དེ་ལ་ལོ། དེ་ནི་ལྷ་གི་ད་རྣམ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་